ཨ་ལོ། ཡུ་ཊུབ་ནང་བཞུགས་ཡོད་པའི་ངའི་ཨ་ནི་གྲོགས་པོ་གྲོགས་མོ་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། ད་ང་རང་སྤྱིར་བཏང་བྱས་ནས་ཡུ་ཊུབ་དེ་འདྲའི་ནང་ལ་གའི་ཞེ་དྲག་བཟོ་ཡ་བཟོ་གི་མེད། བཟོ་ཡ་རག་ཡ་རག་གི་མི་འདུག་ཨ་ནི་སྤྱི་ཚོགས་གླེང་སློང་མང་པོ་ཅིག་ནང་དེ་ཚུད་ནས་ཆོག་ས་གང་ཡང་མེད་པ་འདྲ་པོ་ཅིག་གཅིག་ཕན་ཐོགས་ན་ཐོགས་རེད། ཡང་གཅིག་ཕན་ཐོགས་ལས་ཡང་ལབ་རྒྱུ་ནས་རྒྱུ་མང་པོ་རེ་ཆགས་ཡོང་གི་འདུག་བ། དེ་འདྲ་ཅིག་བྱས་ནས་ཆོག་ས་གང་ཡང་མི་འདུག་བསམ་བསམ་རེ་ཅིག་བསྡད་ཡོད། དེ་ལས་ད་རེས་ཉེ་ཆར་ད་ལྟ་ལ་དྭགས་ཀྱི་སྐུ་ཚབ་རྒྱ་གར་གྲོས་ཚོགས་ཀྱི་ཨ་ནི་འཐུས་མི་འཇིགས་མེད་ཚེ་རིང་རེད་པ། འཇིགས་མེད་ཚེ་དབང་རེད། འཇིགས་མེད་ཚེ་རིང་ཁོ་རང་གིས་གསུངས་གནང་པའི་བྷོ་ཊིའི་ཉིན་མོ་ཟེར་བྱས་བོད་ཡིག་ད་དོན་ལ་བྱས་ན་དབྱངས་གསལ་30་ལས་གྲུབ་པའི་བདག་ཉིད་ཅན་འདི་དང་འབྲེལ་བའི་གི་ཨ་ནི་སྐད་དང་ཡི་གེ་བཀོལ་སྤྱོད་བྱེད་མཁན་ག་ཚོད་ཡོད་པ་ཚང་མ་ལོ་ཁོ་རང་གིས་གཞུང་འབྲེལ་ཐོག་ནས་ཡ་རྒྱ་གར་རྒྱལ་ཡོངས་འདི་དག་ཡ་ཞུ་གཏུག་བརྒྱབ་ནས་འདི་ལ་ཡ་ནི་སྲུང་སྐྱོབ་དགོས་ཀྱི་འདུག་དེ་ལ་ཡ་བཀོལ་སྤྱོད་བྱེད་ཡ་གི་ནི་བདག་དབང་ཐོབ་ཐང་དགོས་ཀྱི་འདུག་ཟེར་བྱས་ཡ་སྙན་ཞུ་ཕུལ་བ་དེ་ང་སྒེར་གྱི་ངོས་ནས་བྱས་པ་ནི་དེ་དཔེ་མི་སྲིད་ཀྱི་ཡག་པོ་བྱུང་ཤག་བསམ་གྱི་འདུག་གང་ཡིན་ཟེར་ན། ད་བོད་ནང་ལོགས་ལ་ནི་གུང་ཁྲན་ཏང་གིས་དངོས་ཤུགས་བརྒྱུད་གསུམ་ནས་མར་བཀག་སྡོམ་བྱེད་ཀྱི་ཡོད་རེད། བོད་ཡིག་སློབ་ཚན་ཁྲིད་ཡག་དེ་ཡང་མཐོ་རིམ་ནས་མར་བཀག་ནས་འབྲིང་རིམ་བཀག་འབྲིང་རིམ་ནས་དམའ་རིམ་བར་དུ་མར་ཕབ་བྱས་བཏང་ཡོད་རེད། ཨ་ནི་ཅིག་ཆེད་སྦྱོང་བོད་ཡིག་བྱེད་མཁན་ཡིན་ན་འདི་ལ་ཨ་ནི་སྦྱོང་སའི་གི་མིང་ཙམ་ཅིག་བསྐྲུན་ཡོད་རེད། བོད་ལྗོངས་སློབ་གྲྭ་ཆེན་མོ་དང་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ལ་སོགས་པ་དེ་འདྲའི་ཁ་ཤས་ཤིག་ཡོད་པ་རེད། ཨ་ནི་དོན་ལ་ཡང་བོད་ཡིག་འདི་བཀོལ་སྤྱོད་བྱས་ནས་སྤྱི་ཚོགས་ནང་ལས་ཀ་བྱེད་ཡ་འགྲོ་སའི་གི་ཨ་ནི་ལས་ཁུངས་འདི་ལས་ཀ་བྱེད་སའི་བྱེད་ཁུངས་མེད་པ་ཞིག་ཆགས་བསྡད་ཡོད་རེད། བཟོས་བཞག་ཡོད། དེ་བཟོ་དུས་ཙམ་པ་མི་སུ་དང་སུ་ཡིན་ནའི་ལས་འཚོ་བ་སྐྱེལ་དགོས་དུས་ཙམ་པ་འཚོ་བ་སྐྱེལ་ཡ་གི་གཞི་རྟེན་མེད་པ་འདྲ་པོ་ཆགས་ཡོད་རེད་པ། ད་འདི་འདྲའི་སྲིད་ཇུས་མར་བཀག་འགོག་བྱས་བྱས་འགྲོ་བཞིན་པ་དེ་ལ་ཡ་ཨ་ནི་ང་ཚོའི་ཅིག་བཙན་བྱོལ་ནང་ལོགས་ལ་ཡོད་པའི་གི་ཨ་ནི་བརྡ་སྤྲོད་ཀྱི་མཁན་པོ་རྣམ་པ་ཚོ་ཅིག་གི་སུམ་རྟགས་གཉིས་དང་དག་ཡིག་ལ་སོགས་པ་ཅུང་དེ་ཚོ་ཅུང་ཟད་ཤེས་མཁན་རྣམ་པ་ཚོ་ཨ་ནི་ཡང་གི་ཞལ་གྲགས་ཐུབ་ཀྱི་ཡོད་མ་རེད་པ། འདི་ལས་ལྡོག་པའི་གི་ཨ་ནི་ད་ལྟའི་རྒྱ་གར་ལ་དྭགས་ཀྱི་ཨ་ནི་སྤྱི་འཐུས་འཇམ་རྩེ་ལགས་ཁོ་རང་གིས་སྲུང་སྐྱོབ་བྱེད་ཡག་ཆེད་དུ་ཕྱག་ལས་གནང་དུས་ཙམ་པ་འདིའི་གི་བདག་དབང་ཞིག་འཕྲོག་དགོས་འདུག་ཞེས་བྱས་ན་ད་ཡུ་ཊུབ་གི་དྲ་རྒྱའི་ནང་ལ་ཁ་སང་དུ་བ་ལ་ཡ་པད་ཀ་ལས་ཞེ་པོ་ཅིག་རང་བཙན་འཐབ་རྩོད་པ་དེ་འདྲ་ལ་སོགས་པ་དེ་འདྲ་ད་མང་པོ་ཅིག་གིས་མང་པོ་ཟེར་ནས་ཁ་ཤས་ཅིག་གིས་ཨ་ནི་བསམ་ཚུལ་བཤད་ཤག་ད་ང་སྤྱིར་བཏང་ང་ཡིན་ན་མི་ལྐུགས་པ་ཅིག་རེད། མི་གླེན་པ་ཅིག་ཡིན། ང་ལྐུགས་པ་ཅིག་ཡིན་ནའི་ལས་ངས་ཧ་གོ་གི་འདུག་ང་གླེན་པ་ཅིག་ཡིན་ནའི་ངས་ཧ་གོ་གི་འདུག་དོན་ལ་ཡ་ཁྱེད་རང་ཚོས་ག་རེ་བྱེད་ཀྱི་ཡོད་མེད་དེ་ངས་ཧ་གོ་གི་མི་འདུག་འཇམ་རྩེ་ལགས་ཀྱིས་ག་རེ་གནང་གི་ཡོད་པ་དེ་ངས་ཧ་གོ་གི་འདུག་ངས་ཚོར་གི་འདུག་ཁོ་རང་གིས་བྷོ་ཊི་ཞེས་བྱས་ཐ་སྙད་ད་ག་རང་དེ་བཞག་དགོས་པའི་གི་དགོས་པ་དམིགས་ཡུལ་མང་པོ་ཅིག་ལ་ཡ་གཟིགས་གོ་བསྡུར་མང་པོ་ཅིག་གནང་ཡོད་པའི་མཐའ་དོན་དེ་ལ་ཡ་དེ་འདྲ་ཞིག་གནང་ཡོད་རེད། སྤྱིར་བཏང་ནས་བྷོ་ཊི་ཟེར་དེ་བོད་ཡིག་མ་རེད་ཞེས་བྱས་སུས་བཤད་ཀྱི་ཡོད་རེད། བྷོ་ཊི་བོད་ཡིག་མ་རེད་ཟེར་བཤད་ཐུབ་མཁན་ཅིག་བྱུང་ཡོད་ས་མ་རེད། ད་ལྟ་བར་དུ་ལ། གང་ལྟར་ཀྱང་དེ་གཉིས་སྒྲ་ཕར་ཆགས་ན་འདྲ་ཚུར་ཆགས་ན་འདྲ། ག་པར་བཤད་པ་ཡིན་ནའི་ལས་གསལ་བྱེད་30་རང་བཞིན་ལས་གྲུབ་པའི་གི་སྐད་དང་ཡི་གེ་ད་ག་རང་རེད། ད་འདི་རྒྱ་གར་རྒྱལ་ཡོངས་རྒྱ་གར་གཞུང་ལ་ཡ་གཞུང་དགོས། གཞུང་གི་སྐད་ཡིག་25་25་ནས་བྱུང་ཡོད། ཉི་མ་ང་ཚོ་སྐབས་དུ་འདིའི་སྒང་26་ད་འདི་འདྲ་པོ་ཅིག་ཡ་ངོས་འཛིན་ཐོབ་པ་ཡིན་ན། རྒྱ་གར་དངུལ་གྱི་ནང་ལོགས་བྲིས་ཡོད་རེད། སྐད་ཡིག་གི་ཚད་ཁོང་ཚོས་གཞུང་དགོས་གཞུང་དགོས་ཡོད་པ་དེ་ལ་ཡ་འདི་འདྲས་ཅིག་གི་གཞུང་གི་འདི་ནང་ལ་ཚུད་ཐོབ་པ་ཡིན་ན། སྐད་ཡིག་འདི་བཀོལ་སྤྱོད་བྱེད་མཁན་གྱི་གྲངས་འབོར་དང་བཅས་པ་ཡ་ཕུལ་ནས་འདི་ལ་ཡ་མཐུན་རྐྱེན་རོགས་རམ་སྤྲད་ནས་སྐད་ཡིག་འདི་སྲུང་སྐྱོབ་བྱེད་ཡག་གི་གོ་སྐབས་རག་གི་ཡོད་རེད། དེ་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡ་ད་དེ་སྔོན་མ་ནས་གནང་ཡོད་པ་རེད། དེ་ལས་ད་ལྟའི་ཁུངས་དག་པོ་ཅིག་ཡོང་ཐུབ་ཀྱི་ཡོད་མ་རེད། ད་བོད་ནས་གསར་འབྱོར་ཡོང་རྒྱུ་དེ་ཚོ་ནི་ཞེ་དྲག་མགོ་ཚོས་མ་རེད། ད་ང་འདྲ་བོ་རེད། ད་ང་ལས་སྡུག་སྡུག་མི་ཤོར་ཡག་ད་གས་ཡོད་ཀྱི་མ་རེད། ང་ཡི་གསར་འབྱོར་ཅིག་རེད། བོད་ནས། ཨ་ནི་གཞི་རིམ་སློབ་གྲྭ་ཁག་ནང་ལོགས་ལ་ཕྱིན་པ་ཡིན་ན། ཨ་ནི་བོད་ཡིག་མར་སྦྱངས་ཡོད་པའི་སྒང་ལ་བོད་ཡིག་དེ་ག་ཞེ་པོ་ཅིག་ཡོང་ཐུབ་ཀྱི་ཡོད་མ་རེད། ད་དམིགས་བསལ་གྱི་ང་རང་ཚོ་བོད་པའི་གི་ འཚོ་བའི་ནང་ལོགས་ལ་ཡ་འཚོ་བའི་རྒྱུན་འགྲུལ་ལ་ད་བོད་པའི་བོད་ཡིག་སྐད་ཡིག་འདི་ལ་ཡ་གཅིག་གི་ཕྱོགས་ག་ས་ག་ཞིག་ནས་ཤེས་ཡོན་གྱི་སྡེ་ཚན། སྤྱི་ཚོགས་ཀྱི་ཁོར་ཡུག་སྤྱི་ཚོགས་ནང་ལ་བེད་སྤྱོད་བྱེད་ཡག་གི་འཁོར་རྒྱ་གང་ཅིའི་ཐོག་ནས་ཚུར་བཙིར་བྱས་བསྡམས་བྱ་རྒྱུ་འབྱོར་འདུག་བསྡམས་བྱས་ད་དེ་ནས་ཕར་གཤོག་པ་རྒྱས་འགྲོ་ཐུབ་ཡ་མེད་པ་འགྲོ་ཐུབ་ཨ་ཡོང་བསམ་བསམ་ཞིག་གནས་སྟངས་དེ་འདྲ་ཅིག་སྒང་ལ་ཡ་གནས་བསྡད་ཡོད་རེད། ད་འདི་ལ་ཡ་འདིའི་ནས་ཕར་བརྒལ་ནས་ཅིག་ཡར་རྒྱས་བཏང་ཡ་འདི་ལ་ཡ་ཨ་ནི་ད་ལྟ་ལ་དྭགས་ཀྱི་སྤྱི་འཐུས་རྒྱ་གར་རྒྱལ་ཡོངས་སྤྱི་འཐུས་འཇམ་དབྱངས་ག་རེ་གསུངས་སོང་ཅེས་གསུངས་སོང་། བྱམས་ཆེ་ལགས། བྱམས་ཆེ་ལགས། ཁོ་རང་དང་ཁོ་རང་གི་ཕྱག་རོགས་རྣམ་པ་ཚོས་སྐུ་ལས་བསྐྱོན་བྱས་འདུག་ཟེར་ཡ་ཞུ་གཏུག་བྱས་ཏེ་ད་དེ་བྷོ་ཊའི་ཉིན་མོ་ཟེར་བྱས། བྷོ་ཊ་ཟེར་དགོས་ཡ་དེ་གང་ཡིན་ཟེར་ན་དེ་ལ་ཡ་གནད་དོན་མང་པོ་ཞེ་པོ་ཅིག་འབྲེལ་བསྡད་ཡོད་རེད། ད་ང་ལྐུགས་པ་ཅིག་གིས་ངས་ཚོད་དཔག་བྱེད་ཐུབ་འདུག་རྒྱ་གར་རྒྱལ་ཡོངས་རྒྱ་གར་གཞུང་གི་ངོས་ནས་དེ་ལ་ཡ་མིང་འདིའི་སྒང་ནས་ཅིག་ངོས་འཛིན་གནང་ཡ་ལ་ཡ་ཐུགས་བློ་བདེ་བ་དང་ལས་སླ་བ་ཅིག་ཡོད་པ་གསལ་པོ་རེད། ཅེས་ལ་དྭགས་ཇམ་མུ་ཀ་ཤི་མི་རི་ཨ་ནི་ཨ་རུ་ན་ཅལ་ད་འདི་དང་འདི་འདྲ་བ་མང་པོ་ཞེ་པོ་ཅིག་བྷུ་ཊན་བོད་ཁོ་རང་གི་འདི་མ་མིང་ཚང་མ་བགྲངས་འདུག་བ། ཐ་ན་ཡིན་པའི་སོག་པོ་ཡན་ཆད་ནས་ཡོད་རེད་ཟེར་བྱས། རྒྱལ་ཁབ་བེད་སྤྱོད་བཏང་མཁན་ཡོད་དེ་རྒྱ་གར་གཞུང་གིས་ངོས་འཛིན་ཐུབ་པའི་ཆེད་དུ་རེད། རྒྱ་གར་གཞུང་གིས་ངོས་འཛིན་ཐུབ་སོང་འདི་མ་འོངས་པ་ལ་ཡ་ས་ཁུལ་འདི་གའི་ཚང་མ་ལོ་ལ་ཡ་ཕ་ཐོག་བུ་ཐོག་མི་རབས་མི་རབས་མི་རབས་ནས་དབྱངས་གསལ་30ནས་གྲུབ་པའི་གི་ཡི་གེ་དང་སྐད་དེ་བེད་སྤྱོད་བཏང་ནས་ཡོང་བཞིན་པ་ཅིག་རེད་བ། ད་དེ་ཉམས་རྒུད་ཞེ་པོ་འགྲོ་འདུག་ད་དེ་སླར་གསོ་བྱེད་ཡ་ལ་ཡ་ཁོ་རང་གིས་ཤུགས་སྐྱོན་དགོས། ད་དེ་ལ་ཡ་སྐད་ཡིག་གི་བདག་དབང་འཕྲོག་འདུག་ང་ཚོ་བོད་པ་རང་བཙན་མེད་ཙང་ཨ་ནི་བེད་ཀ་བརྙས་བཅོས་རེད་དོན་དག་ཅིག་ད་དེ་ཆོས་ཟེར་མཁན་མི་འདུག་ཨ། དངོས་གནས་དེ་སྐད་ཡིག་ད་ང་ཚོ་ཉམས་རྒུད་འགྲོ་ང་ཚོ་ཉམས་ཆག་འགྲོ་ཉམས་ཆག་བཏང་གི་འདུག་ཟེར་གོ་རུ་ད་དོན་དག་ག་རེ་བཤད་དགོས་རེད། ད་ང་ནི་འཇམ་དབྱངས་རེད་ལགས་བྱམས་བརྩེ་ལགས་ཁོ་རང་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཁོ་རང་ད་ཁོ་རང་ཚོའི་ངོས་ནས་དེ་བོད་པའི་སྐད་ཡིག་འདི་ལ་ཡ་ད་དབྱངས་གསལ་30ནས་གྲུབ་པའི་སྐད་ཡིག་འདི་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ཕྱག་ལས་དཔེ་མི་སྲིད་ཡག་པོ་གནང་ཤག་དོན་ལ་ཡ་ང་རང་ཚོའི་བཙན་བྱོལ་ད་བོད་ནང་ལོགས་ཕར་བཞག་བྱས་བཙན་བྱོལ་ནང་ལོགས་ལ་ཡོད་པའི་ལོ་ངོ་50མན་གྱི་འོག་ལ་ཡ། ལོ་50འོག་གི་མི། གཞི་རིམ་སློབ་གྲྭ་ཁག་ལ་འགྲིམ་མྱོང་ཡོད་པ། ཐ་ན་གཞན་པའི་བོད་ནས་ཡོང་མྱོང་ཡོད་པ་དེ་ཚོ་དེ་ཡང་ཅིག་ད་ལྟ་བར་དུ་ལ་ཡ་དྲ་རྒྱ་དང་། ཨ་ནི་དེ་ཚོའི་ནང་ལོགས་ལ་ཡ་ངོ་དེབ་ལ་སོགས་པ་དེ་ཚོའི་ནང་ལོགས་ལ་བོད་ཡིག་འབྲི་ཡ་ལ་ཡ་ཐེ་ཚོམ། བོད་ཡིག་འབྲི་ཡ་ལ་ཡ་འཚེར་སྣང་། བོད་ཡིག་འབྲི་ཡ་ལ་ཞེད་སྣང་། དེ་འདྲས་བྱས་བྱས་ཅིག་ཕྲན་བུ་ཅིག་ཤེས་ཀྱི་ཡོད་ནའི་ལས་ཐེ་ཚོམ་ཟ། ཐེ་ཚོམ་དེ་ཟ་དུས་འདི་ལ་ཞེད་སྣང་དང་། ཨ་ནི་ཡ་ཅིག་དུས་དེ་ག་རེ་སྡིག་པ་ར་ཟའི་ཁ་འདྲ་བོ་དང་སྡིག་པ་ར་ཟའི་ལྕེ་ལེ་འདྲ་བོ་ཡོད་མཁན་དེ་འདྲའི་བརྡ་སྤྲོད་ཀྱི་མཁན་པོ་དེ་འདྲ་ཡོད་རེད་བ། ཨ་ནི་ཅིག་དེ་དེ་ནོར་སོང་ན་ཨ་ཕས་ག་ཧ་ཞེ་པོ་ཅིག་རེད་ཟེར། ད་ཁྱོད་ཀྱིས་ནོར་ཤག་དེ་ནོར་ཤག་གསུངས་པ། ད་དེ་དངོས་གནས་དྲང་གནས་ཅིག་གི་དེང་སང་དུས་རབས་21པའི་ནང་ལོགས་ལ་ཡ་ཤེས་ཡོན་ཡར་རྒྱས་བཏང་སྟངས་ཀྱི་སྒྲོམ་གཞིའི་འགྲོ་སྟངས་དང་དཔེ་100%ནས་100ནོར་བསྡད་འགྱོ་འགྲོ་མཁན་བཏང་མཁན་འདི་གས་རེད་ཤག་ནོར་འདུག་ན་ཧ་དེ་ནོར་ཤག་དཔེ་མི་སྲིད་འདུག་ཟེར། དེ་ལས་མ་བྲིས་ན་དགའ་གི་རེད་ཟེར་སོང་ཅིག་བེད་སྤྱོད་མ་བཏང་ན་དགའ་གི་རེད་ཟེར། བེད་སྤྱོད་མ་བྲིས་པ་མ་བཏང་པ་ཨ་ནི་མིའི་རང་ངོས་ནས་བྱེད་འདོད་མེད་པ་འདི་གས་ཚང་མ་ཡར་འཛོམས་བཅུག་མཁན་དེ་ད་ལྟའི་གི་ཅིག་གི་བརྡ་སྤྲོད་ལ་ཡ་ཅུང་ཟད་སྦྱངས་པ་ཡོད་པ། འོ་ཡ། ད་སུམ་རྟགས་དང་དག་ཡིག་ལ་སོགས་པ་དེ་འདྲའི་ཅུང་ཟད་སྦྱངས་པ་ཡོད་པ་དེའི་རིགས་ཅིག་ལྕེ་ལ་ཡ་དུག་གི་ལྕེ་ལེ་འདྲ་བོ་སྦྱར་ཞིག་ཡོད་འདུག་བ། ཚང་མ་ལོ་ལ་ཡ་ཟུག་དེ་ཉིད་ཞིག་འདུག་བ། ཀླད་པ་བེད་ག་ལ་ཡ་གར་སོར་ད། ད་ཉ་ཆེན་ཝེལ་ནི་ཞིག་ལབ་འདུག་བ། ཨིན་ཇི་ནང་ལོགས་ལ་ཡ། ཉ་ཆེན་གྱི་ཀླད་པ་དུ་ཆེན་པོ་བྱས་བེད་སྤྱོད་བྱས་མེད་འགྱོ་ཆེ། བསམ་བློ་བཏང་མ་ཐུབ་ཉེ་ཆེ། ཅིག་ཁྲོན་པའི་ནང་སྦལ་པ་ནང་བཞིན་བྱས་ད་བེད་ད་ཆུང་ཆུང་ཅིག་ནང་འཛུལ་བྱས་འདི་ནོར་འདུག་བི་ནོར་འདུག་སོ་སོ་ཞེ་པོ་ཅིག་ཤེས་ཀྱི་ཡོད་མདོག་མདོག་བསམ་བློ་བཏང་བྱས་སྤྱི་ཚོགས་ཁྱོན་ཡོངས་ཀྱི་བོད་ཡིག་བེད་སྤྱོད་བཏང་། དངོས་གནས་དྲང་གནས་སྐད་ཡིག་དེ་བེད་སྤྱོད་བཏང་དགོས། སྐད་ཡིག་དེ་འཚོ་དགོས་ཀྱི་ཡོད་ན་སྐད་ཡིག་དེ་བེད་སྤྱོད་བཏང་མཁན་དགོས་ཀྱི་རེད། སྐད་ཡིག་དེ་སྤུས་ཚད་དག་མ་དག་གལ་ཆེ་ཡོད་མ་རེད། སྤུས་ཚད་བེད་སྤྱོད་བཏང་མཁན་ག་ཚད་ཀྱི་མང་ང་བྱུང་ན་དེ་ཚོད་ཀྱི་སྤུས་དག་དག་དག་འགྲོ། བེད་སྤྱོད་བཏང་མཁན་ག་ཚད་ཀྱི་ཉུང་རུ་ཕྱིན་པ་ཡིན་ན་དེ་ཚོད་ཀྱི་ཉམས་པ་སྐྱོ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 ་འགྲོ། ད་དེ་གསལ་པོ་རེད་བ་ད། སྐྱག་ཁུག་རང་རེད་ཤག་ཁྱོད་ཚོ་དཀོན་མཆོག་གསུམ་པོ་ང་གོན་ཏྲེ་ལྟ་ནི་ལས་ཁྱོད་ཚོ་སྐྱག་ཁུག་འདྲ་པོ་ཞིག་མཐོང་གི་འདུག་ལྕེ་ལེ་ལ་ཡ་དེ་དུག་སྦྲུལ་གྱི་ལྕེ་ལེ་འདྲ་པོ་ཡོད་རྒྱུ་ཞིག་འདུག་བ། འོ་འདི། ག་པར་ཡིན་ནའི་ལས་པ་ཁྱི་སྨྱོ་པ་ནང་བཞིན་བྱས་ཟུག་དེ་ཉིད་དེ་འདྲ་འདུག་བ། འདི་གས་དངོས་གནས་དྲང་གནས་འགྱུར་བ་བཏང་དགོས་འདུག་ཁྱེད་རང་ཚོ་འདྲ་པོ་འདི་གས་བོད་མི་རིགས་ཀྱི་སྐད་ཡིག་ལ་ཡ་བཀོལ་སྤྱོད་ཀྱི་བར་ཆད་བྱེད་མཁན་དེ་ཁྱོད་ཚོ་འདི་གས་རེད་ཤག་ཟེར། དངོས་གནས་འདི་གས། སུམ་རྟགས་གཉིས་དང་བརྡ་སྤྲོད་ལ་ཡ་ཅུང་ཟད་སྦྱངས་པ་ཡོད་པ། ལྷག་པར་དུ་དག་ཡིག་ལ་ཡ་ད་ཅིག་སྦྱངས་པ་ཏོག་ཙམ་ཡོད་པ་དེ་ཚོ་དཔེ་ཁ་ལ་སྡུག་འདྲ་འདྲ་པོ་འཁྱེར་ཏེ་ཡོད་དུས། ད་ད་ལྟ་ངས་ངོ་ཤེས་པའི་ད་ལོ་ལ་ཡ་ངས་བརྗོད་བྱ་རྣམ་པ་ངས་རྒྱག་རྩིས་བྱས་མེད། ངས་མི་100་ཕལ་ཆེར་བཤད་ཆོག་གི་ཡོད། ད་མི་100་ང་དང་ང་འདྲ་བའི་ལོ་ཚོད་ཡིན་མགྱོགས་ང་ལས་ཆུང་བའི་ཕ་དེ་ཡིན་མིན་བས། མི་100་ཅིག་ངས་སྐད་ཆ་བཤད་དུས་པ་དངོས་གནས་མ་རྫུན་ནས་བཤད་སྐད་ཆ་བཤད་དུས་པ་ཚང་མ་ལོ་ཁྱེད་རང་ཚོའི་ཁ་ལ་བཤད་བསྡད་འགྱུར་ཤག་འོ་ཡ། བོད་སྐད་བཤད་ག་འགྲོ་ཡ་ལས་ཞེད་ན། དེའི་སྒང་ལ་ཡ་ཨ་ནི་ཀློག་ག་འགྲོ་ཡ་ལས་ཞེད་ན། དེ་ལས་ལྷག་པ་འབྲི་ཡ་ལ་ཞེད་བྱས། ཁྱེད་རང་ཚོའི་ཁ་དེ་ལྕེ་ལེ་ལ་ཡ་དུག་གི་ལྕེ་ལེ་འདྲ་བོ་ཡོད་འགྱོ་ཞིག་འདུག་བ། ཏེ་ཟིན་ཞིག་འདུག་འདི་ཚོས་གི་བྱེད་འགྱུར་ད། འདི་ག་དངོས་གནས་དྲང་གནས་ཁྱེད་རང་ཚོ་བོད་མི་རིགས་ཀྱི་སྐད་ཡིག་ཅིག་ག་སོགས་རེད། བོད་མི་རིགས་ཀྱི་ཅིག་དབྱངས་གསལ་30་ལ་གྲུབ་པའི་སྐད་ཡིག་གི་བཀོལ་སྤྱོད་དང་ཡར་རྒྱས་འཕེལ་རྒྱས་ལ་ཡ་འགོག་ཐབས་བྱེད་མཁན་གཙོ་བོ་ཁྱོད་ཚོ་རེད་ཤག་ཁྱེད་རང་ཚོས་བརྡ་སྤྲོད་ཐོག་དང་བརྡ་སྤྲོད་དང་སུམ་རྟགས་དང་དེ་ཅིག་འདི་ག་ལ་ཡག་པོ་ཡོད་ན་ཡག་པོ་རེད། ཁ་དེ་ཕར་བཙུམ། ཨ་ནི་མིས་ནོར་འདུག་ན་ཨ་འདི་ལ་ནོར་གི་འདུག་འདི་ལ་ནོར་གི་འདུག་བསམ་ས་སོ་སོའི་ངོས་ནས་ཕར་ཅིག་འདི་དང་འབྲེལ་བའི་ཐོག་ནས་འདུག་བྱས་ཅིག་གི་སྤྱི་བཏང་སྤྱི་ཚོགས་ནང་འདི་འདྲས་འདི་འདྲས་ཡོང་གི་འདི་འདྲས་འདི་འདྲས་བྱས་ན་ཡག་པོ་འདུག་ལབ་ཡོང་གི་འདུག་ཁྱོད་རས་ནོར་གི་འདུག་ཁྱོད་ཀྱིས་ནོར་འདུག་མོས་ནོར་གི་འདུག་ཁྱོད་ཀྱིས་ནོར་འདུག་ཟེར་མཛུབ་གུ་བཙུགས་ཡ་དུས་ཚོད་ཡོད་ཚར་རེད། སྤྱི་བཏང་རྒྱལ་ཁབ་ཅིག་ཡོད་པ་ཡིན་ན་དངོས་གནས་དྲང་གནས་ང་རང་ཚོ་ཚགས་ཚུད་བཏང་ཡག་གི་ལམ་ཁ་ཡོད་རེད། དེ་ལས་ཡིན་ན་རྒྱལ་ཁབ་ཡོད་མ་རེད། ང་རང་ཚོ་ཚོ་བ་གཞན་ཚོ་གཞན་བརྟེན་རེད། བྱས་ཙང་ང་རང་ཚོ་ཐུན་མོང་ཐོག་ནས་ཅིག་གུ་ཡངས་ཆེན་པོའི་ངང་ནས་ཡར་རྒྱས་གཏང་དགོས་ཡ་དང་འཕེལ་རྒྱས་གཏང་དགོས་ཡ་ཆེད། ལྷག་པར་དུ་ང་ཚོ་ཕྲུ་གུ་ཆུང་ཆུང་དེ་ཚོ་ལ་ཡ་ང་ཚོས་ཁོང་ཚོ་ལ་ཁོང་ཚོ་ནོར་ནས་ལས་ཀ་ཡོད་མ་རེད། གཅིག་ནོར་གི་རེད། གཉིས་ནོར་གི་རེད། གསུམ་ནོར་གི་རེད། བཞི་ནོར་གི་རེད། སོ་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 ནོར་ཡོད་པ་དེ་ར་འཕྲོད་ཡོང་གི་རེད། ཁོང་ཚོ་ཡར་རྒྱས་གཏང་གི་རེད། ར་མ་འཕྲོད་གི་ནས་ཁྱོད་ཚོས་བེད་ཀ་ལ་ཡ་ཆུ་ཡར་མ་བསྐོལ་གི་ནས་བེད་ཀ་ལ་ཡ་འཁྱག་པ་བླུགས་འདུག་བ། འདི་ཁྱེད་རང་ཚོ་རེད་འདུག་ད། ད་ལྟའི་གི་ལ་དྭགས་ཀྱི་ག་ས། བྱམས་བརྩེ་ལགས་ཟེར་དངོས་གནས་དྲང་གནས་ཡག་པོ་རེད་ཤག་ཐུགས་རྗེ་ཆེ་ཞུ་ཡ་ཡིན་ངའི་ངོས་ནས། ད་དེ་རིང་ང་དེ་ན་མ་ཤོར་རང་ཤོར་ཞིག་ཁྱེར་སོང་ད་དེ། བཙན་བྱོལ་བའི་སྤྱི་ཚོགས་ནང་ལོགས་ལ་ཡ་མི་ལ་ཡ་ཨ་བ་བ་བ་ད་ཁྱེད་རང་ཚོ་གི་ལས་བྱེད་ལས་སྡུག་འདྲ་པོ་ཞིག་འདུག་བ། འདི་གི་གཅིག་བཤད་ཤོད་གཅིག་བཤད་ཤོད་ད་གཞོན་སྐྱེས་ཚང་མ་ད་བརྒྱ་ཆ་100་ནས་100་བྱས་ནས་འགྲིག་གི་ཡོད་ད་མེད་གང་ལྟར་བ་ད་70 80་ཚང་མ་ལ་བོད་ཡིག་བྲིས་ཡ་ལ་ཡ་ཞེད་བསྡད་རྒྱུ་རེད། ཨ་ནི་གཅིག་མ་བྲིས་གཉིས་མ་བྲིས་གསུམ་མ་བྲིས་བཞི་མ་བྲིས་ཨ་ནི་ཉི་མ་ཟླ་བ། ཉི་མ་བདུན་ཕྲག་ཟླ་བ་ལོ་ལོ་ལོ་ཟེར་བ་རང་བཞིན་གྱིས་བརྗེད་འགྲོ་འདུག་བ། ངས་མི་མང་པོ་མཐོང་སོང་། ད་རྒན་ལགས་འབྲི་ཐུབ་མི་འདུག་རྒན་ཕུར་བུ་ལགས་ཕུར་བུ་ལགས་ངས་བྲིས་སྐོར་ཐུབ་མི་འདུག་ད་བྲིས་ཡས་ཞེད་ཞིག་འདུག་ད་བྲིས་ཐུབ་མི་འདུག་ག་འདྲས་བྲིས་ན་ཧ་གོ་གི་མི་འདུག་ཀློག་ནི་ཧ་ཀློག་ཐུབ་ཀྱི་འདུག་ད་བྲིས་མ་ཐུབ་ཆ་བཞག་ཟེར་གྱི་འདུག་བ། གཙོ་བོ་དཀའ་ངལ་ཁྱེད་རང་ཚོ་རེད། ད་ཨིན་ཇི་འབྲི་མཁན་ཚོ་ག་འདྲས་ད་ད་ལྟ་ཕྲུ་གུ་ཆུང་ཆུང་དེ་ལོ་8 9 10་དེ་ཚོས་ཀྱི་ཨིན་ཇི་ཐོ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 ་རྒྱབ་ཡོང་གི་རེད། ཁོ་རང་ཚོ་ཐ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 ོ་བྲིས་ཡོང་གི་སུ་གཅིག་གིས་ཇུས་གཏོགས་བྱེད་མཁན་ཡོད་མ་རེད། ཁོ་ཚོ་ག་འདྲས་ཡར་རྒྱས་འགྲོ་གི་འདུག་ད་ང་རང་ཚོ་གི་ཁ་དུག་དུག་ཅན་དེ་ཚོ་ཀུ་ཅི་ཀུ་ཅི་ཁ་བཙུམ་བྱས་བསྡད་རོགས་བྱས། ད་ཞེ་དྲག་ཞེ་དྲག་བཤད་མ་དགོས་བྱས། བོད་པའི་གི་ཅིག་གི་གསལ་བྱེད་30་དུ་གྲུབ་པའི་དབྱངས་གསལ་འདི་ཡག་པོ་ཅིག་འཚོ་བྱས་གནས་ཐུབ་ཡག་གི་ཁྱེད་རང་ཚོ་ལ་ཡང་དངོས་གནས་འདུན་པ་ཡོད་པ་ཡིན་ན། ཁ་གཏད་བཅག་ན་ཕ་གིར་ཕར་བཅག་ག་རྒྱུགས། རེད་བ། ཡང་འདུན་པ་ཡོད་པ་ཡིན་ན་ཁ་དེ་མར་བདག་པོ་རྒྱབ། ཨ་ནི། ཁྱེད་རང་ཚོའི་ངོས་ནས་ཕར་ཅིག་གི་སྙན་པོ་དེ་འདྲས། རྩོམ་ཡིག་སྙན་པོ་འདྲ་པོ་དང་ལས་སླ་པོ་གོ་བདེ་པོ་དེ་འདྲས་མར་བྲིས། དེ་འདྲས་སྒྲུང་འདྲ་པོ་མར་བཤད་ཐུབ་ན་ཨ་ནི་ཁོ་ཚོས་ཉན་གི་རེད། ཁོ་ཚོས་གི་སྦྱང་གི་རེད་བ། འོ་དེ་བྱས་ན་ཡག་པོ་འདུག་བཤད་མ་ཐུབ་པས་ཁྱོད་ཚོ་རྩ་བ་ཉིད་ནས་ཡག་པོ་མི་འདུག་ཞུ་ཡ་ཡིན། ད་དེ་ངའི་བསམ་ཚུལ་ཡིན་ད། སུ་ལ་ཕོག་ནས་དགའ་གི་མེད་ད་ག་རང་ཡིན། འོ་ཡ་ཐུགས་རྗེ་ཆེ། ཨ་ནི་ལ་དྭགས་ཀྱི་སྤྱི་ཁྱབ་རེད། ལ་དྭགས་ཀྱི་ལ་དྭགས་རྒྱ་གར་གཞུང་གི་ཨ་ནི་སྤྱི་འཐུས་ཨ་ནི་བྱམས་བརྩེ་རེད། ཁོ་རང་ཐུགས་རྗེ་ཆེ་གནང་ཟེར་ཅིག་ཞུ་ཡིན། ལགས་སོ་ཐུགས་རྗེ་ཆེ། ཨ་ནི་ད་ག་ཡིན། ཨ་ཞུ་དན་བྱ་དགོས།